House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Oh, welcome to my the friends, the army friend and school friends, and anyway place friends, Mr. Dapto friends. ཡ་ད་ངས་འདི་ནས་ཡང་ཏིང་ངེ་དང་ངས་གང་ཡིན་ཟེར་ད་འདི་ང་ཚོ་གི་རུ་ཤོག་བཞི་པའི་ཧྲང་ཀ་བསྟན་གནང་ཡོད་རེད་བ། ད་འདི་མི་གི་ཡར་རྒྱས་ག་འདྲས་བཏང་ཡོད་མེད་བྱས་ཡོད་རེད་བ། ད་ཁང་པ་འདི་ཚོ་སྔོན་མ་འདི་འདྲས་མེད། ད་འདི་ནས་ཡང་ཡར་རྒྱས་བཏང་བཞིན་ཡོད་དེ་འདྲས་བཞིན་ཡོད། ད་འདི་རེད། ད་རུ་ཤོག་བཞི་པའི་གི་ཧྲང་ཀ་འདི་རེད། ད་འདི་སྔོན་མ་དང་ད་ཆ་བར་ལ་འདི་ག་སྐད་ཁྱད་པར་འགྲོ་ཡོད་རེད། ད་འཕྲོད་བསྟེན་ཐོག་ད་ནི་ག་རེ་ཡིན་ནས་འོ་འདུག་སེ་ཞུ་ཡ་ཡིན། ད་རིང་ངས་སྟོན་དགོས་རྒྱུ་མཚན་རུ་ཅིག་ཐུན་ཐུན་བྱོས་དེ་ངས་དེ་སྟོན་པ་བ། འོ་འདུག་སེ་ད་དེ་རྒྱབ་ཏུ་རྒྱག་བཞིན་པ་རེད་ཤག་འོ་འདུག་སེ་དེ་རྒྱབ་ཏུ་རྒྱག་བཞིན་པ་རེད་ཤག་དེ་སྲིད་ན་ད་ཁོ་རང་ཚོ་ནས་སོ་སོ་དཀའ་ལས་བརྒྱབ་ནས་བསགས་ནས་ད་དེ་བཟོ་གི་འདུག་ད་ཁོ་ན་ཕྱི་རྒྱལ་ནས་པེ་ཤག་བསགས་འདུག་ཨ་ལས་འདུག་སེ་ད་ང་ཚོ། དེ་འདི་རྡོ་དང་འདུག་སེ་བྱ། འོ་དེ་ང་ཚོ་ཡི་གེ་སྒང་ནང་ཚོ་ཏི་སིན་རེད། ཀེམ་དང་པོ། རུ་ཤོག་རྙིང་པ་དང་པོ་ཟེར་དེ་འདིར་ད་གཞིས་ཆགས་ནི་བེལ་ཀོ་པི་གི། འོ་འདུག་སེ་དེ་ང་ཚོ་སྔོན་མ་ཏི་སིན་རེད། ད་འདི་ནས་མར་ཕྱིན་ཡར་རྒྱས་འགྲོ་ད། འོ་འདུག་སེ་ད་དེ་འདྲ་སྔོན་མ་ད་དེ་འདྲ་བར་ལ་དེ་ཁྱད་པར་ཞུ་འགྲོ་ཞིག་ད་མི་སེམས་མི་ཡར་རྒྱས་འགྲོ་བ་ར་འདི་ནས་ཤི་མཁན་ས་ཆ་ག་དེ་ར་ད། བཟོ་བཅོས་རྒྱག་ཡ་ད་ཅིག་ཡོད་རེད་བ་སོ་སོ། ཨོ་འདུག་སེ་ད། ད་མི་སྒེར་ལྔ་ས་ཆར་བྱེད་དེ། ཨོ་འདུག་སེ་ད་དེ་ཡང་མི་སྒེར་ལྔ་ཤ། ཨོ་དེ། ཨོ་དེ་འདྲ་ཞིག་རེད་དེ། ག་འདྲ་ཡག་པོ་རྒྱག་འདུག་དཔེ་མ་སྲིད་རྒྱག་པ་ད་དོ། སོ་སོ་སྤུན་ཀྱག་དེ་ཚོ་ཧ་རོ་བ་རོ་བྱས་ནས་དཔེ་ཡག་པོ་རྒྱབ་ཤག་ཨོ་ཡ། འདི་སྔོན་མ་ང་རང་ཚོ་མི་རྙིང་པ་རྙིང་ཤོས་འདི་རེད། ཨ་ཕ་ཚེ་སྒྲུབ་དང་ཨ་ཕ་ཚེ་རིང་ཁོ་རང་གི་ད་ཤ་ཚ་རོ་ཉེ་ཆེ་ཁོ་རང་བུ་དེ་དེ་དེ་རོ། བུ་དེ་ཁང་པ་དང་ཁོ་རང་ཚོ་དེ་རྒྱབ་སྐྱོར་བྱས། དེ་སྔོན་མ་ཨ་ཕ་ཚེ་རིང་དང་ཨ་ཅག་ཆོག་པ་ཨ་ཅག་ཨོ་དེ་སྔོན་མ་ད་དེ་བཤད་གི་དང་། ཨོ་དེ། ཨོ་དེ་ཟེར་བཤད། ཨོ་ད་དེ་སྔོན་མ་ཨ་མདོ་ལོ་ཏྲེ་ཁང་པ་རེད། ང་ཚོ་སྤྱི་བཏང་ཨ་མདོ་ལོ་ཏྲེ་རེད་ད་ཁོ་རང་ཁང་པ་རེད། གཞན་དག་ལ་ཤོད་ཚར་བ་རེད། ཨོ་དེ་ཨ་མདོ་ལོ་ཏྲེ་ཁང་པ་ས་དེ། ད་དེ་སང་ཨ་མདོ་ལོ་ཏྲེ་བསྡད་ཡོད་མ་རེད། བུ་མོ་གཉིས་ཡོད་རེད་མ་ཤེས། ཕ་མ་ད་པུ་ར་གྲོངས་ཚར། ས་ཆ་དེ་རེད་འོ་དེ། དེ་ཁང་པ་དང་ཨ་མདོ་ལོ་ཏྲེ་ས། དེ་ཤ་སུ་བྱམས་པ་ལགས་རེད་ཉེ་ཆར་གྲོངས་ཚར་ད། ད་ཁོ་རང་ཚོ་སྤུ་གུ་དང་། ད་དེ་དེ་ར་སྤུ་གུ་ཡོད་རེད་བ། དེ་ག་འདྲ་ཡག་པོ་རྒྱབ་ད་ཁོ་རང་ཚོ་ཁང་པ། འོ་འདུག་སེ་ཞུ། འོ་དེ། འོ་དེ་འདྲ་སེ་ངས་སྟོན་དགོས་བྱུང་སོང་། འོ་དེ། ད་དེ་དེ་ཨུན་དུ་ལགས་རེད། ཨ་ཅོ་ཨུན་དུ་ལགས་ཟེར་ཉི་མ་ཁོ་རང་ཤི་མི་ཡོད་དེ་ཕྱིན་ཡོད་རེད། འོ་དེ་རྩིས་ཤིག་རེད། ཁང་པ་ཡར་རྒྱས་བཏང་དང་། ད་དེ་ང་ཚོ་དྲག་པོ་ལགས། བསྟན་འཛིན་དྲག་པོ་ལགས་གཟིམ་ཤག་རེད་དང་། ག་འདྲའི་ཡག་པོ་བཟོས་དང་། དེ་བ་དེ་ཕ་གི་ད་ཁོ་རང་། ད་ཁོ་རང་གི་ཡོད་ན་མེད་ན་དེ་རེད་ཟེར་ཤག་འོ་དེ་ག་འདྲ་བཟོས་དང་མི་ཚོ་ཡར་རྒྱས་དེ་འདྲའི་བཏང་ཡོད་རེད་དང་། སྤྱི་བཏང་དང་། བ་དེ། ཁང་ཀླད་70ཐམ་པ་བསྟན་དྲག་པོ་ལགས། འོ་འདུག་སེ། ཡར་རྒྱས་བཏང་འདུག་འོ་ད་ངས་སྟོན་ག་ག་ལེ་ག་ལེ། དེ་ཡོད་ཟེར་ད་དེ། འོ་དྲག་པོ་ལགས་ཁོ་རང་འདུག་ཟེར་ད། འོ་འདུག་སེ་ཁང་པ་དེ་ད། རུ་ཤོག་ལན་བཞི་པར་ད། འོ་དེ། ད་དེ་ཉི་མ་ཚེ་ལགས་རེད་ཁང་ཀླད་70ཐམ་པ། འོ་དེ་ད་ནས་ཟེར། དེ་ཁང་པ་ཁོ་རང་མི་སྒེར་གསུམ་གྱི་རེད། འདི་སོང་། མི་སྒེར་གསུམ་པའི་འོ་དེ་སོང་ང་ཚོ་ཐོབ་ཚང་རེད། ད་དེ་ང་ཚོ་ནང་རེད་དེ། ཧ་ལས་བདུན་ཅུ་ཐོང་། རྡོབ་རྡོབ་དཀར་པོའི་ནང་། ད་དེ་ད། འོ་དུ་ས་འདི་སྒང་ལ་ཟེར་དོ། ད་སྤུན་ཀྱག་གཉིས་ཕྱི་རྒྱལ་ལས་ནས་ཕན་ཐོགས་ཡ་མེད་རེད། ད་རྫུན་མ་རེད། མིང་ཙམ་རེད། སྤུན་ཀྱག་ཡོད་ཟེར་བ་ད་ཡ་རྣམ་པ་ཚོ་བསམ་པ་ལ་ཞེ་པོ་ཅིག་བྱེད་ཀྱི་རེད་མ་བསམ་པ་ཞིག་གལ་གལ་བྱེད་ཀྱི་ཡོད་མ་རེད། ད་བྱེད་གང་བྱེད་མ་རེད། སོ་སོ་མི་གཞན་དག་ཁ་ཅིག་བཟོས་མ་ཚར་དེ་རེད། སོ་སོའི་ནང་དེ་དེ་འདྲའི་ཤ་ཤ་རེད། ལས་བར་ཆོས་འདྲེ་ཡིན་ན་གལ་མེད་རྐྱང་རྐྱང་རེད། གཅིག་འདུག་གཉིས་འདུག་ས་རྒྱབ་པའི་བར་མི་གཞན་དག་ལ་རྒྱབ། འདི་མེད་གང་རེད། འོ་འདུག་སེ་ཤེས། འོ་ད་རེད། ད་ང་ཐེན་སན་རྡོ་རྗེ་རྡོ་རྡོ་དཀར་པོ། ཞོགས་ཀས་ཞོགས་ཀས་ད་དུས་མ་ཡོང་མ་ཐང་ཅི་དེ་ངས་ལ་དེས་རྣམ་པ་ཚོ་ཁང་པ་དེ་ཚོ་རྒྱ་ཡིན་པ་ངས་དེས་ད་ཁང་པ་ག་འདྲ་ཡིན་པ། ད་དེ་ཁང་པ་རྒྱབ་ད་དེ་བ་གང་དེ་ངས་ཅི་བསྟན་གི་འདུག་འོ་དེ་སྒྲོལ་དཀར་ནས་རེད། སྒྲོལ་དཀར། ཨ་ཡ། འོ་དེ་ཁང་ཀླད་71་སྒྲོལ་དཀར་ལགས་རེད། ཁོ་རང་ཚོ་རྒྱ་རྒྱབ་སྙིང་རྗེ་པོ་ལ་ཕྱི་རྒྱལ་ལ་ཡོད་རེད། དེ་ཁང་པ་དུ་སྟོང་པར་བསྡད་མཁན་སེ་མ་ཚང་མ་ཕྱི་རྒྱལ་ལ་ཡོད། འོ་དེ་འདྲ་རེད། ད་སྐྱོ་ངལ་ཅིག་རྒྱག་དགོས་ད་ཁོ་རང་ཚོ་ཕ་ནས་དཀའ་ལས་བརྒྱབ་ནས་དེ་བ་རྒྱབ་ཤོར་བ་རེད། ཅི་དང་། སོ་སོ་མེད་ན་སྤུན་ཀྱག་ལ་ཕན་ཐོགས་ན་བསམ་དེ་འདྲ་བསམ་ཤེས་དྲན་རྒྱབ་ཤོར་ཡོང་དེ་འདྲ་རེད། ད་ང་ཚོ་འདི་ཚོ་ཡོད་མ་རེད། དེ་འདྲ་དང་། སྤུན་ཀྱག་འདི་སེམས་ཤུགས་བར་མེད་རེད། ད་ཁ་བཤད་ཤེས་མ་རེད། ཁ་ཤས་བསམ་པ་ནས་ཞེ་པོ་རྒྱག་བསམ་རྒྱག་ཡོད་མ་རེད། ད་གལ་ཀུ་ཅི་ཡོད་མ་རེད། ད་རྣམ་པ་ཚོ་ཡང་ངས་ཞུ་གི་ད། ད་དེ་སྙེ་མ་དེ་ཨ་དཔལ་ལྡན་ལགས་ཀྱི་ཁོའི་ས་ཆ་དེ་དེ་ནས་སྟོན་གི་འདུག་དེ་འོང་དེ། ཨ་དཔལ་ལྡན་ས་ཆ་ངའི་རྒྱབ་ལོགས་སྟོན་གི་འདུག་འོང་དེ། པུ་ར་རྫོང་སར་དང་དེ་པུ་ར། འོ་ད་དེ་ཚོ་མི་གསར་པ་རེད་ཤི། དེ་ངའི་བར་མི་ཤི། ད་འདི་རྡོ་རྗེ་སེང་གེ་ཁང་པ་རེད། དེ་ངའི་རྒྱབ་ལོགས་ཤིག་གཏོང་ད་འདི་རྡོ་རྗེ་སེང་གེ། ད་འདི་ཁང་པ་དེ་ཁ་དང་དེ་ལེན་པ་འཐེན་འདུག་འོ་ད་འདི་རྡོ་རྗེ་སེང་གེ་ཁང་པ་རེད། འོ་འདི་ཚེ་འདི་ད་པུ་ར་འུ་ཤོ་ཞེས་པ་རེད་ད་འདི། འོ་འདི་ད་འདི་ལམ་ཁ་དེ་རྒྱབ་ལོགས་ལམ་ཁ་རེད། འོ་འདི་ཚེ་འདི་Block number་4་ཡིན་ལ་སོ། འདི། Block number་4། Block number་4་པ་ད་ལྟ་ཨུལ་ཊ་མཐོང་འདུག་འོ་འདི་རེད། འོ་ལགས་སོ། ད་དེ་འདྲ་ཡིན། ས་ཡ་ལགས་སོ། ད་ཤ་གི་ད་རྣམ་པ་ཚོ། ད་ཅི་ད་ངས་ད་ལྟ་འདི་རུ་ཤོག་བཞི་པ། Block number་4་པའི་ཁ་ཆེ་ནི་འགྲེལ་བཤད་ཞིག་ངས་སྐྱོན་བྱས་ཡོད། ཁང་པ་དང་པུ་ར་བསྟན་བྱས་ཡོད་ད་ལ་རེད། ད་ང་རང་གི་ཁང་པ་དང་ཚང་མ་བསྟན་སོང་རྣམ་པ་ཚོ་ལས། ང་ཚོའི་ཁང་པ་དེ་ལྕགས་དེ་ཡར་སྒང་ལ་ལྕགས་ཤོག་རེད། བར་ད་ས་འདི་RCC་རྒྱབ་ཡོད་རེད། སྒང་ལྕགས་ཤོག་རེད། བར་RCC་ད་གས་མ་རེད། ད་བྱས་ན་ལྕགས་མིན་ད་RCC་གས་མ་རེད། འོ་དེ་འདྲ་འདྲ་ཞིག་རེད། ད་དེ་ལོ་སོ་ཞིག་རེད་བསམ་བློ་བཏང་བས་ན། བོད་ལ་འགྲོ་ནས་འགྲོ་ཆོག་ཆོག་ལོ་ཆོག་ཆོག་ཅི་གང་སེམས་ཁྲལ་མེད་པའི་ཐོག་འགྲོ་ཆོག་ཆོག་བཟོས་ཤག་ད། དེ་ང་དེ་གཅིག་རྒྱབ་ཡིན་གཉིས་རྒྱབ་ཡིན་ཟེར་ན་སེམས་ཁྲལ་ཅིག་ཁྱི་གོ་ཤོར་བ་དེ་གས་གས་ཡོད་མ་ད། འོ་འདུག་སེ་རེད། ཨོ་ཡ། ད་འདི་ངས་འདི་ངས་རྒྱབ་ལ་བསྟན་གི་ད་འདི་ངའི་ཁང་པར་ད། ཨོ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཁང་པ་འདི་རེད་དོ། ཁོ་རང་གི་བསྡད་ས་ཁང་པ་འདི་རེད་དེ། དེ་གང་ནས་མ་ད་འདི་གཅིག་པོ་རེད། དེ་ནས་མ་བསྟན་གི་ད་དེ། ཨོ་ད། ཨོ་འདུག་སེ་དེ། སྤུན་ཀྱག་བྱེད་ཀྱི་ཡོད་ཟེར་བ་དེ་ལས་ཀ་བྱེད་པ་དེ་མི་གཞན་དག་ཁང་པ་རྒྱབ་བསྡད་ཀྱི་རེད། སོ་སོའི་ཁང་པ་དེ་མ་རྒྱབ། ཨོ་དེ་འདྲ་རེད་ད། ཨོ་ལགས་སོ་དེ་ཞུ་ཡ་ཡིན་ད། ཕྱི་རྒྱལ་ཡུ་རོབ་ག་རེ་ནས་ཕན་ཐོགས་ཡ་མེད་ད། གང་ལྟར་འདི་རེད་ད། གཞན་དག་སྤུན་ཀྱག་ཚོ་ལེམ་ད་ཕན་ཐོགས་རེད། ང་ཚོ་སྤུན་ཀྱག་ཚོ་ཁྱོན་ནས་ཡོང་མ་ད། ཕན་ཐོགས་མ་ད་གཅིག་གཅིག་འདྲ་སེམས་བསྡད་ཀྱི་རེད། ཨོ་དེ་འདྲ་ཞིག་རེད། ད་འདི་ལ་སྙིང་རྗེ་ང་རང་ཉིད་གཅིག་པོ་རེད། ཆུང་ཆུང་། རྣམ་རྒྱལ་བློ་གྲོས་ཟླ་བ་ཚེ་རིང་ཟེར། ཁོ་རང་ང་གཉིས་གཅིག་པོ་རེད་ད་དེ་ལ། ཨོ་ཁང་པ་དེ་འདྲ་ཞིག་རེད་དེ་བསྟན་སོང་། ཨོ་འདུག་སེ་ཞོན་དང་། ཨོ་འདུག་སེ་དེ། ཁང་པ་ཆུང་ཆུང་ཞིག་རེད་དེ། རྒྱབ་ལོགས་རྡོ་དེ། འདི་རྒྱབ་མ་རྡོ་ལྷ་དེ་རུ་ད་ཅི་ད་དེ། དཔལ་འབྱོར་ཅི་མེད་ད་ཁག་པོ་རུ་བ་རྒྱབ་ཡ། ཅི་གི་མི་རྒྱབ་ཕན་ཐོགས་མ་རེད་ད་རེད་ད། ཕན་ཐོགས་ང་ཚོ་ཞེ་པོ་རྒྱབ་ཤེས་རེད། ཨོ་དེ་ཁང་པ་དང་ང་ཚོ་རེད་ད། ཁང་པ་ཆུང་ཆུང་ཅིག་རེད་ད་ཞེ་དྲག་ཁེ་མ་རེད། ཨོ་དེ་ས་ཆ་ཆེན་པོ་ད། ཁང་པ་རྒྱབ་རྒྱག་ཡ་དེ་པར་ས་ཆ་པར་སྟོང་པ་རེད། ངས་ཁྱེད་ཤེས་ཡིན་པ། ཨོ་དེ་འདྲ་ཞིག་རེད། ཨོ་ལགས་སོ་ད་ད་རེད། ད་རྣམ་པ་ཚོ་ཚང་མ། སྤུན་ཀྱག་སུ་ཡིན་ན་སོ་སོའི་སྤུན་ཀྱག་འདི་བར་མཐུན་ལམ་ཡག་པོ་བྱེད་རོགས་གནང་ཞུ་ཡ། ད་ང་ཚོ་མི་ཚེ་གཅིག་མ་ཤོར་བ་འདི་ནི་རྒྱ་གར་ནང་བསྡད་ཡག་དེ་ང་ཚོ་སྐྱབས་བཅོལ་བྱས་བསྡད་ཡོད་དུས་ཙམ་པ་སོ་སོ་ནི་ལུང་པ་དང་ཁྱད་མེད་དུས་ཙམ་པ་དང་འཆམ་པོ་བྱས་ན་དཔེ་མ་སྲིད་ཡག་པོ་རེད་བསམ་གི་འདུག་ང་རང་བསམ་གི་འདུག་དངོས་གནས་མཐུན་པོ་བྱས་ཡག་པོ་ཞིག་བསྡད་པ་ཡིན་ན་ རྒྱ་གར་མཐོང་སྟངས་འདི་ཡག་པོ་ཞིག་མཐོང་རོགས། རྒྱག་རེས་རྒྱབ་ཅིག་དཔེ་ཅིག་ཅིག་ནག་པོ་ར་ཞི་རི་ཟེར་ནས་ཕན་ཐོགས་མེད་ར། ཤི་འགྲོ་ཡ་ར་ཉན་པ་ཅིག་ལོ་ཡ་ཡ་རྒྱལ་རུ་འབུར་དུ་ཆགས་འབུར་དུ་ཆགས་ནས་ནི་སེམས་ཁྲལ་ཆེན་ཆོས་ཆེ་ཡོད་མ་རེད། སེམས་ཁྲལ་གཉེར་མ་བྱེད། འབུར་དུ་ཆགས་ནས་ཕྱིན་རོགས་དེ་མི་སྡུག་པ་དེ་རེད། འོ་དེ་མི་སྡུག་པ་དེ་རྒན་གོག་ཆགས་ནས་ཤི་ནས་དེ་འགྱོད་པ་རྒྱག་འགྱོད་པ་སྡུག་ཅག་དེ་སྡུག་ཤོས་དེ་རེད་འགྱོད་པ། འགྱོད་པ་སྐྱེ་དགོས་དུས་ཚོད་ཏག་ཏག་ལ་སྐྱེ་གི་མ་རེད། ཨ་ནི་བས་རྗེས་ལ་འགྱོད་པ་སྐྱེ་ཡ་ཞོར་དེ་ད་ཁྲམ་པའི་འགྱོད་པ་ཟེར། ཁྲམ་པའི་འགྱོད་པ་སྐྱེ་རྒྱུ། འགྱོད་པ་དེ་ཁྲམ་པ། ཁྲམ་པ་གི་འགྱོད་པ་སྐྱེ་རྒྱུ་ཞེས་རེད། ད་བྱེད་ཐུབ་ཡ་སྐབས་སུ་ལ་ཁང་པ་དང་རོགས་པ་བྱས་ད་ག་རེ་ནི་ཆེ་བ་རེད་བ། ད་འདི་མེད་པ་མཐའ་མ་དེ་ལོ་ཆེན་པོ་སླེབས་ལ་ཨ་ནི་འགྱོད་པ་སྐྱེ་རེད། འདི་མ་བིན་དང་ཁྲམ་པ་ལ་རེད་དེ། སྤུན་ཀྱག་ལས་མ་བིན་དང་ཁྲམ་པའི་འགྱོད་པ་སྐྱེ་ཡ་དེ་རེད་བ། འོ་འདུག་སེ་ད། ད་ག་རང་ཞུ་ཡས་རྣམ་པ་ཚོ་ལ། གང་ཡིན་ད་ལྟ་ཡོད་པའི་སྐབས་སུ་ལ་བྱེད་ཐུབ་པ་མ་རེད་བ། མ་འཇོག་མ་ཡོང་ད་ག་རྫུན་མ་འགྲོ་དེ་འདྲ་འཁྲབ་མི་གི་ལས་ཞུ་བྱེད་ཡོད་དོན་དུ་ཤ་ཡི་རྫུན་མ་རྐྱང་རྐྱང་འཁྲབ་རེད་བ། སོ་སོ་དེ་བྱེད་ས་དེ་པུ་ར་གཞན་དག་ལ་བྱེད་དེ་རེད་མི་རྒྱག་བྱེད། འོ་འདི་ཞུ་ཡས་ཡིན། ད་འདི་ན་མེན་གཅིག་ག་རེ་ཟེར་ན། ངའི་སྤུན་ཀྱག་གཉིས་ཡོད་རེད། གཅིག་ཨ་རི་ཡོད་རེད། གཅིག་སུད་སི་ལ་ཡོད་རེད། ད་ཕན་ཐོགས་དུ་བྱེད་མི་བྱེད་དེ་མཐོང་གི་འདུག་ཨ། ཁང་པ་དེ་ཚོ་ད་ཕན་ཐོགས་ཡོད་མེད་ལྟ་སྟེ། འགྲོ་ཡ་རྫིག་པོ་འགྲོ་བ་ཞིག་རེད། ད་ཁང་པ་དེ་འདྲ་བཞག་བཞག་དེ་ད་ཞུ་བྱེད་ཡིན་དེ་ཁ་ནས་རྒྱག་པ་རེད་བཤད་བྱེད་མ་འདུག་ད་འདུག་སྟེ་དེ་ད་ལོ་13་14་འགྲོ་བར་ད་ཨེ་འདྲ་རེད། འོ་ད་སྤུན་ཀྱག་ཐེབས་ཆག་ཟེར་མཁན་དེ་ཚོ་དེ་སྐད་ཆ་འགྲོ་སྟངས་བར་དེ་རེད་བ། སྐད་ཆ་ལ་མགོ་སྐོར་ཡོ། ལག་ལེན་བྱས་ལྟ་དགོས་མ་རེད། འོ་དེ་རེད། ལགས་སོ། ཡང་ཁ་ཤས་ཀྱི་སེམས་ཁུར་དེ་ཡང་ཁ་རེ་དུས་ཐོང་སྐུ་མཆེད་དེ་ཚོ་ཁོར་ཞུ་བྱེད་མི་རེད་བསམ་སྟེ་ཨ་ན་ཞར་ཞིག་ཤོད་མེད་ད་བསམ་བློ་བཏང་ཤོག་ཁ་ཅིག་ཁོ་རང་ཁ་ནས་བཤད་པ་ཡིན་ན་བཤད་དོན་ཞིག་རྫུན་མ་རེད་མ་གཏོགས་བྱས་ཡོད་མེད་ད་ལྟ་ངས་ནང་དུ་སྟོན་གི་འདུག་ཨ། འོ་འདིར་ད། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་གྲོགས་པོ་གྲོགས་མོ་ཚང་མ་ལས་ད། ད་རིང་ངས་དཔེ་ཆ་ཆུང་ཆུང་ཞིག་བཏོན་པ་ཡིན་རྣམ་པ་ཚོ་ལས། འོ་སུད་སི་ནང་དང་སྐྱེས་པའི་གཞིས་ཆགས་ཀྱི་གཡས་གཡོན་དུ་ག་འདྲས་ཡོད་མེད་ངས་བསྟན་ཡོད། ང་རང་ཚོ་རུ་ཤོག་འདི་བཞི་པ་ཁ་ཅིག་ག་འདྲས་འདུག་ངས་ཚང་མ་བསྟན་ཡོད་ད་རྣམ་པ་ཚོ་ལ། འོ་འདི་ཡིན་ཞུ་ཡིན། གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས།